ཨོ་ལགས་སོ། ལྷན་རྒྱས་ཡོངས་ལ་ཐོག་མའི་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་འདི་ནས་མར་ལ་ཕྱི་ནང་གི་ཁྱད་པར་དང་འབྲེལ་བའི་སྐོར་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་སྤྱིར་བཏང་ཕྱི་ནང་གི་ཁྱད་པར་བཞག་ཡོང་དུས་ཙ་ན་བསྟན་པ་སྐྱབས་ཀྱི་ཁྱད་པར་དང་དེ་ག་ནང་བཞིན་གནས་ལུགས་ལྟ་བའི་ཁྱད་པར། སྒོམ་པ་སྒོམ་པའི་ཁྱད་པར། བྱ་བ་སྤྱོད་པའི་ཁྱད་པར། ཐོབ་བྱ་འབྲས་བུའི་ཁྱད་པར་ཟེར་ནས་ད་ཁྱད་པར་འཇོག་ཚུལ་སྣ་ཁ་མི་འདྲ་བ་མང་པོ་ཅིག་ཡོད་རེད། དེ་ཡིན་ན་ཡང་དེ་རིང་འདི་ནས་མར་ལ་ཞུ་ཡ་དེ་གཙོ་བོ་གནས་ལུགས་ལྟ་བའི་ཁྱད་པར་དེའི་ནང་ལ་བསྡུས་བཞག་ན་མ་འགྲིག་པ་ཡོད་མ་རེད། ཡང་བསྟན་པ་སྐྱབས་ཀྱི་ཁྱད་པར་དེའི་ནང་ལ་ཚུར་བསྡུས་བཞག་ནའང་བསྡུ་ཆོག་གི་ཡོད་ས་རེད་དེ་ནི་བསམ་གྱི་འདུག་ད་གང་ལྟར་ཡང་དེ་རིང་འདི་ནས་མར་ལ་ཞུ་ཡ་དེ་སྤྱིར་བཏང་ཕྱི་རོལ་མུ་སྟེགས་པ་ཁོ་རང་ཚོའི་ལུགས་ལ་དེ་ནས་ཆུ་མོ་གངྒཱ་དང་དེ་ག་ནང་བཞིན་ག་རེ་ཟེར་དགོས་རེད། ཆུ་བོ་ཀུ་ཤ་འཁྱིལ་ཟེར་ཡ་དང་བིལ་བ་ཅན་ཟེར་ཡ་དང་སྔོན་པོའི་རི་ཟེར་ཡ་དང་ཀ་ན་ཀ་དང་ཟླ་བའི་རྒྱ་མཚོ་སྐལ་བ་ཅན་དང་དབྱངས་ཅན་དང་བག་ཅན་དམ་པ་ཅན་དང་སིནྡྷུ་དང་ནེ་རཉྫ་ན་དང་དེ་ནས་ཀྲི་ཡ་དིར་བ་དང་རྒྱ་མཚོ་རྣམས་སུ་དེ་ནས་ཁྲུས་བྱས་ན་སོ་སོས་བསགས་བཞག་པའི་སྡིག་པ་དེ་ཕར་དག་ནས་མཐོ་རིས་དང་ཐར་པ་དེ་འདྲ་ཐོབ་ཀྱི་ཡོད་རེད་དེ་འདྲ་ཟེར་གྱི་ཡོད་རེད། དེ་ཕྱི་རོལ་མུ་སྟེགས་པའི་ལུགས་བྱས། དེ་ནས་ཡང་དེ་དང་ཆ་མཚུངས་པ་དང་མ་རེད་དེ་ཡིན་ན་ཡང་ལས་དང་པོ་བ་དང་དེ་འདྲ་ཅིག་ཕར་ལྟ་ཡོང་དུས་ཙ་ན་འདི་དང་གཅིག་པ་གཅིག་པ་དེ་འདྲ་མཐོང་བསྡད་ཡ། རང་ལུགས་ནང་པ་སངས་རྒྱས་པའི་ལུགས་ལ་ཡང་ད་སྟོན་པ་བཅོམ་ལྡན་འདས་ཀྱི་གནས་དང་། དེ་ག་ནང་བཞིན་དེ་ནས་སྟོན་པ་བཅོམ་ལྡན་འདས་གཅིག་པུ་མ་ཡིན་པ་སྔོན་གྱི་རིག་འཛིན་དམ་པ་རྣམས་ཀྱིས་ད་བྱིན་གྱིས་བརླབས་པའི་ས་གནས་དང་དེ་ག་ནང་བཞིན་སྒྲུབ་ཆུ་ཟེར་ཡ་འདྲ་བོ་དང་དེ་ནས་བླ་མཚོ་ཟེར་ཡ་འདྲ་བོ་དང་དེ་ནས་མང་པོ་ཅིག་ཕར་བཞག་འགྲོ་གི་ཡོད་རེད། ད་འདི་ལ་གཞུང་ལུགས་ལ་སྤྱིར་བཏང་ཐོས་བསམ་དང་སྦྱངས་པ་དེ་འདྲ་ཡོད་དེ་གིན་གང་ཟག་ཅིག་ཡིན་སོང་བ་ན་དེ་ནས་དེ་ལ་ད་འཁྲུལ་ཡ་དང་དེ་འདྲ་འདྲ་བོ་ཅིག་དོགས་གཞི་འདྲ་བོ་དེ་འདྲ་འབྱུང་གི་མ་རེད་དེ། ཡིན་ན་ཡང་ད་གཞུང་ལུགས་ལ་དམིགས་བསལ་གྱི་སྦྱངས་པ་མེད་དེ་གིན་གྱི་ལས་དང་པོ་བའི་གང་ཟག་ཅིག་གིས་ཕར་ལྟ་ཡོང་དུས་ཙ་ན་དེ་གཉིས་གཅིག་པ་གཅིག་པ་མཐོང་བསྡད་ཡ་དང་དེ་ག་ནང་བཞིན་དེ་ལྟ་བུའི་ད་ལས་དང་པོ་བའི་གང་ཟག་ཅིག་གནས་མཇལ་འདྲ་བོ་དེ་འདྲ་ཅིག་ཕྱིན་སོང་བ་ཡིན་ན་ཡང་དེ་ནས་ཕར་ལ་ད་ག་རེ་ཟེར་བ་རེད། སྒྲུབ་ཆུ་ཟེར་ཡ་འདྲ་བོ་དང་དེ་འདྲ་ཅིག་ད་སྔོན་གྱི་རྒྱལ་བ་རྣམས་ཀྱིས་ཕར་བྱིན་གྱིས་བརླབས་པའི་ཆུ་དེ་འདྲ་ཅིག་ཡོད་བསྡད་ཡོད་ར། དེ་ཚོ་ལ་སོ་སོས་ཁྲུས་བྱེད་ཡ་དང་དེ་ག་ནང་བཞིན་དེ་ཚོ་བཏུང་ཡ་དང་དེ་བྱེད་ཡོང་དུས་ཙ་ན་སོ་སོའི་ཀུན་སློང་དེ་སོ་སོས་བསགས་བཞག་པའི་སྡིག་པ་དེ་ཕར་དག་གི་ཡོད་རེད་དེ་འདྲ་བསམ་བློ་ཅིག་ཕར་སྐྱེ་ཡོང་གི་ཡོད་རེད། ད་འདི་བསམ་བློ་སྐྱེ་ཡོང་དུས་ཙ་ན་ཁོ་ལ་དོགས་གཞི་བྱུང་ཡ་དེ་ག་རེ་རེད་ཟེར་ན། ཕྱི་རོལ་མུ་སྟེགས་པས་བཤད་བཞག་པའི་ཁྲུས་ཀྱིས་ཕར་སྡིག་པ་དག་གི་རེད་ཟེར་ཡ་འདྲ་བོ་དེ་འདྲ་ཅིག་ཕར་རྟོག་པ་དེ་འགའ་ཞིག་ལ་དེ་ནས་འབྱུང་མི་སྲིད་པའང་མ་རེད། དེ་ཡིན་དུས་ཙ་ན་ད་དེ་ཚོ་ཡི་ཆེད་དུ་དམིགས་བསལ་དེ་ནས་མར་ལ་ཚིག་ཁ་ཤས་ཅིག་ཞུ་འདོད་བྱུང་སོང་། ད་འདི་གཉིས་ཀྱི་ཁྱད་པར་ཕར་བཞག་ཡོང་དུས་ཙ་ན་སྤྱིར་བཏང་གང་ཟག་སོ་སོའི་བློ་བབ་དང་བསྟུན་པའི་ཁྱད་པར་འཇོག་ཚུལ་སྣ་ཁ་མི་འདྲ་བ་མང་པོ་ཅིག་ཡོད་ཀྱི་རེད་དེ། ཡིན་ན་ཡང་དེ་རིང་འདི་ནས་མར་ལ་ང་རང་གི་བསམ་ཚུལ་དང་བསྟུན་པའི་སྒོ་ནས་ཁྱད་པར་རྣམ་པ་གཉིས་འདྲ་བོ་ཅིག་ཞུ་ཡ་ཡིན། ད་ཁྱད་པར་དང་པོ་དེ་ཡུལ་གྱི་ཁྱད་པར་རེད། ད་ཡུལ་གྱི་ཁྱད་པར་བཞག་ཡོང་དུས་ཙ་ན་སྤྱིར་བཏང་ཡུལ་དེ་ལ་ཡང་ད་ང་ཚོ་སྣ་ཁ་གཉིས་འདྲ་བོ་ཅིག་ཡོད་རེད། དཔེ་འདྲ་བོ་ཆ་བཞག་པ་ཡིན་སོང་ན་རྡོ་རྗེ་གདན་འདྲ་བོ་ཅིག་ལ་གནས་མཇལ་འདྲ་བོ་ཕྱིན་སོང་བ་ཡིན་ན་ཡུལ་དང་པོ་དེ་རྡོ་རྗེ་གདན་ས་གནས་ཁོ་རང་དེ། མཆོད་རྟེན་ཁོ་རང་དེ་ཡུལ་དང་པོ་རེད། དེ་ནས་ཡུལ་གཉིས་པ་དེ་ས་གནས་དེ་ལ་མཛད་པ་དང་ཆོ་འཕྲུལ་ཁྱད་པར་ཅན་སྟོན་བསྡད་མཁན་གྱི་སྟོན་པ་བཅོམ་ལྡན་འདས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་སོང་ན་དེ་ནས་ཡུལ་གཉིས་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་གང་ལྟར་ཡང་ཞུ་ཡ་གཙོ་བོ་དེ་ཡུལ་དང་པོ་དེ་ས་གནས་ཁོ་རང་བྱས། དེ་ནས་ཡུལ་གཉིས་པ་དེ་ས་གནས་དེ་ལ་བྱིན་གྱིས་བརླབས་མཁན་ཟེར་ན་འདྲ། ས་གནས་དེ་ལ་ད་མཛད་པ་དང་ཆོ་འཕྲུལ་ཁྱད་པར་ཅན་དེ་འདྲ་སྟོན་མཁན་གྱི་གང་ཟག་དེ་ཡུལ་གཉིས་པ་འདྲ་བོ་ཆགས་འགྲོ་གི་ཡོད་རེད། ད་དེ་ཡུལ་གཉིས་ཡོད་པ་ལས་གཙོ་བོ་ཁྱད་པར་ཧ་གོ་ཡ་དེ་ཡུལ་གཉིས་པ་སྟོན་པ་དེའི་ཁྱད་པར་དེ་ཧ་གོ་སོང་བ་ཡིན་ན། དེ་ནས་ས་གནས་དེའང་རང་བཞིན་གྱི་ཁྱད་པར་ཆེ་ཆུང་གི་མཐོ་དམན་དེ་འདྲ་ཅིག་ཕར་ཆགས་འགྲོ་གི་ཡོད་པ་རེད། ས་གནས་དེ་ད་ས་ཆ་གཞན་དག་ལས་ཁྱད་པར་ཡོང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ཟེར་ན། གང་ཟག་དེ་གནས་དེ་ལ་བྱིན་རླབས་དང་དེ་ནས་དེ་འདྲ་ཅིག་བྱས་པ་ལ་བརྟེན་ནས་དེ་ནས་ས་གནས་དེའང་ཁྱད་པར་དུ་འཕགས་པ་དེ་འདྲ་ཆགས་འགྲོ་གི་ཡོད་པ་རེད། ད་དེ་ཡིན་དུས་ཙ་ན་དང་པོ་ཧ་གོ་དགོས་ཡ་དེ་ས་གནས་དེ་ལ་མཛད་པ་དང་ཆོ་འཕྲུལ་སྟོན་མཁན་གྱི་སྟོན་པ་གཉིས་ལ་ཁྱད་པར་ག་རེ་ཡོད་རེད། འདི་ཧ་གོ་ཡ་གལ་ཆེན་པོ་རེད། ད་སྟོན་པའི་ཁྱད་པར་ཕར་བཞག་ཡོང་དུས་ཙ་ན་སྤྱིར་བཏང་སློབ་དཔོན་ཐོས་བརྩོན་སྒྲུབ་བྱེད་ཀྱི་ཁྱད་པར་འཕགས་བསྟོད་ནང་ལ་དེ་ནས་ཁྱད་པར་ཞེ་དྲག་གི་མང་པོ་གསུངས་ཡོད་རེད། དེ་ཡིན་ན་ཡང་དེ་རིང་འདི་ནས་མར་ལ་ད་མདོར་བསྡུས་འདྲ་བོ་ཅིག་བྱས་ནས་ཁྱད་པར་སྣ་ཁ་གསུམ་གྱི་སྒོ་ནས་མར་ཞུ་ཡ་ཡིན། ད་ཁྱད་པར་དང་པོ་དེ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་ཚུལ་གྱི་ཁྱད་པར་རེད། དེ་ནས་ཁྱད་པར་གཉིས་པ་དེ་བར་དུ་རང་དོན་དུ་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་དེ་བཞག་གི་ཡོད་རེད། དེ་ནས་ཁྱད་པར་གསུམ་པ་དེ་ཐ་མར་གཞན་དོན་དུ་ཆོས་ཀྱི་འཁོར་ལོ་བསྐོར་བ་དེའི་ཁྱད་པར་བཞག་གི་ཡོད་རེད། ད་ཁྱད་པར་དང་པོ་དེ་དཔེ་མཚོན་ཙམ་གྱི་དབང་དུ་བྱས་ནས་བདག་ཅག་གི་སྟོན་པ་དང་སྦྱར་ནས་མར་ཞུས་སོང་བ་ཡིན་ན། ཐོག་མར་སེམས་ཅན་ཐམས་ཅད་ད་སངས་རྒྱས་ཀྱི་ས་ལ་འགོད་ཡ་ཟེར་ན་འདྲ། སེམས་ཅན་ཐམས་ཅད་ད་སྡུག་བསྔལ་རྒྱུ་འབྲས་གཉིས་ལས་གྲོལ་ནས་གཏན་གྱི་བདེ་བ་མྱ་ངན་ལས་འདས་པའི་གོ་འཕང་ལ་འགོད་ཡ་གི་ཆེད་དུ། དེ་ནས་རང་ཉིད་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད། དེ་ནས་ཐུགས་བསྐྱེད་པ་ཙམ་མ་ཚད། རང་ཉིད་ལམ་ལ་མར་སློབ་ཡོང་དུས་ཙ་ན་ཡིན་ནའང་། བསྐལ་པ་གྲངས་མེད་གསུམ་དུ་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྒྱ་ཆེན་པོ་ཕར་བསགས་པ་སྔོན་དུ་སོང་བ་ཅིག་ཆགས་འགྲོ་གི་ཡོད་པ་རེད། ཡིན་ན་ཡང་ཕྱི་རོལ་མུ་སྟེགས་པའི་སྟོན་པ་དང་དེ་ཚོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་སོང་ན། དེ་ནས་ཐོག་མར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡག་གི་ཆེད་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་ཡང་ཡོད་མ་རེད། དེ་ནས་དེ་ག་ནང་བཞིན་ཐུགས་བསྐྱེད་པའི་རྗེས་སུ་དེ་ནས་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ཟེར་ཡ་དེའང་མེད་པ་རེད། དེ་ཁྱད་པར་དང་པོ་བྱས། ད་ཁྱད་པར་གཉིས་པ་དེ་བདག་ཅག་གི་སྟོན་པས་བར་དུ་བསྐལ་པ་གྲངས་མེད་གསུམ་གྱི་ཚོགས་བསགས་པ་ལ་བརྟེན་ནས། མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཟེར་ན་འདྲ། སྡུག་བསྔལ་གྱི་རྒྱུ་ཀུན་འབྱུང་བདེན་པ་དང་དེ་ནས་འབྲས་བུ་སྡུག་བདེན་གཉིས་ཕར་སྤངས་ནས་སྤངས་རྟོགས་ཡོངས་སུ་རྫོགས་པའི་མི་གནས་པའི་མྱང་འདས་དེ་ཕར་མངོན་དུ་བྱས་བཞག་པ་རེད། ཡིན་ན་ཡང་ཕྱི་རོལ་མུ་སྟེགས་པའི་སྟོན་པ་དང་དེ་འདྲ་ཅིག་ལ་ཆ་བཞག་པ་ཡིན་ན། རྒྱལ་སྲས་དངུལ་ཆུ་ཐོགས་མེད་ཀྱིས་རང་ཡང་འཁོར་བའི་བཙོན་རར་བཅིངས་པ་ཡི། འཇིག་རྟེན་ལྷ་ཡིས་སུ་ཞིག་སྐྱོབ་པར་ནུས་གསུངས་པ་ནང་བཞིན། གནས་སྐབས་ཀྱི་འབྲས་བུ་བདེ་བ་ཙམ་ཕར་ཐོབ་པ་མ་གཏོགས་དེ་ནས་མཐར་ཐུག་སངས་རྒྱས་ཀྱི་གོ་འཕང་ཐོབ་པ་དང་དེ་ནས་སྤངས་རྟོགས་རྫོགས་པ་དེ་འདྲ་བཞག་གི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན། ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་གོང་དུ་ཞུས་པ་ནང་བཞིན་སྡུག་བསྔལ་རྒྱུ་འབྲས་གཉིས་ལས་གྲོལ་དགོས་ཀྱི་ཡོད་པ་རེད། ཡིན་ནའང་ཕྱི་རོལ་མུ་སྟེགས་པའི་ལྷ་དང་བླ་མ་སྟོན་པ་ག་རེ་ཅིག་བཞག་ན་ཡང་འདི་ཚོ་དེ་གནས་སྐབས་ཙམ་དུ་སྡུག་བསྔལ་བདེན་པའི་རྣམ་པ་ཁ་ཤས་ཅིག་ལས་ཕར་གྲོལ་བ་མ་གཏོགས། ད་དུང་ཡང་དེ་ནས་སྡུག་བསྔལ་བདེན་པའི་རྣམ་པ་ལྷག་མ་འདི་ཚོ་ལས་མ་གྲོལ་བ་དང་། དེ་ག་ནང་བཞིན་དེ་ཡི་རྒྱུ་ཀུན་འབྱུང་བདེན་པ་ལས་དང་ཉོན་མོངས་པ་ཕར་རྩད་ནས་མ་གཅོད་པ་ཡིན་དུས་ཙ་ན། ཁྱད་པར་གཉིས་པ་དེ་ད་རང་དོན་དུ་སྤངས་རྟོགས་ཀྱི་ཡོན་ཏན་མཐར་ཕྱིན་པ་ཟེར་ན་འདྲ། རང་དོན་དུ་དེ་ནས་བྱང་ཆུབ་ཆེན་པོ་མངོན་དུ་བྱེད་ཚུལ་གྱི་ཁྱད་པར་འདི་བཞག་དགོས་ཀྱི་ཡོད་པ་རེད། ད་ཁྱད་པར་གསུམ་པ་དེ་བདག་ཅག་གི་སྟོན་པ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། རྡོ་རྗེ་གདན་དུ་མངོན་པར་རྫོགས་པར་སངས་རྒྱས་ནས་ཡུལ་ཝཱ་ར་ཎ་སི་ལ་སོགས་པ་ལ་དེ་ནས་བཀའ་དང་པོ་བདེན་པ་བཞིའི་ཆོས་འཁོར། བཀའ་བར་པ་མཚན་ཉིད་མེད་པའི་ཆོས་འཁོར། བཀའ་ཐ་མ་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ནས་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བཞག་ཡོད་རེད། ཆོས་འཁོར་རིམ་པ་གསུམ་དུ་བསྐོར་དགོས་པའི་རྒྱུ་མཚན་གཙོ་བོ་དེའང་། སྟོན་པ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་དེ་ག་ནང་བཞིན་སེམས་ཅན་གཞན་ཡང་སངས་རྒྱས་ཀྱི་གོ་འཕང་དེ་ལ་འགོད་ཡག་གི་ཆེད་དུ་ཆོས་འཁོར་རིམ་པ་གསུམ་དུ་བསྐོར་བཞག་པ་རེད། དེ་ཡང་ག་འདྲ་འདྲ་བོ་ཅིག་རེད་ཟེར་ན། གོང་དུ་ཞུས་པ་ནང་བཞིན་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ལ་ཟག་བཅས་རྒྱུ་ཡི་ཆ་ཀུན་འབྱུང་བདེན་པ་དང་། དེ་ནས་ཟག་བཅས་འབྲས་བུ་ཡི་ཆ་སྡུག་བསྔལ་བདེན་པ། དེ་གཉིས་དེ་ཕར་རྩད་ནས་སྤོང་དགོས་ཀྱི་ཡོད་པ་རེད། ད་དེ་གཉིས་རྩད་ནས་སྤང་བར་བྱེད་པ་ལ་སྤོང་བྱེད་ཀྱི་ཐབས་ཡག་ཤོས་ཟེར་ན། ད་སྤོང་བྱེད་ཀྱི་ཐབས་གཙོ་བོ་དེ་ག་རེ་ཆགས་འགྲོ་གི་ཡོད་རེད་ཟེར་ན། བསྟན་པ་དམ་པའི་ཆོས་ཆགས་འགྲོ་གི་ཡོད་པ་རེད། དེ་ཡིན་དུས་ཙ་ན་སྟོན་པས་ད་ཆོས་ཀྱི་འཁོར་ལོ་རིམ་པ་གསུམ་དུ་བསྐོར་བ་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡག་གི་ཆེད་དུ་བསྐོར་བཞག་པ་དེ་འདྲ་ཅིག་རེད། དེས་ན་ཕྱི་རོལ་མུ་སྟེགས་པའི་ལྷ་དང་སྟོན་པ་དེ་འདྲ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་སོང་ན། སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡག་གི་ཆེད་དུ་ཆོས་ཀྱི་འཁོར་ལོ་ཕར་བསྐོར་བསྡད་ཡག་དང་ཆོས་སྟོན་བསྡད་ཡག་དེ་ཚོ་ད་ཐག་རྒྱང་པོའི་སྐད་ཆ་རེད། ཐ་ན་ད་ཕྱི་རོལ་མུ་སྟེགས་པའི་གྲུབ་མཐའ་སྨྲ་བ་ཁ་ཤས་ཅིག་ནི་ད་སོ་སོ་རང་ཉིད་གཅིག་པུ་བདེ་བ་འདོད་ནས། དེ་ནས་ག་རེ་ཟེར་དགོས་རེད། ལྟ་བ་དང་གྲུབ་མཐའ་ལོག་པ་དེ་འདྲ་བཀྲལ་བསྡད་མཁན་དང་། ཡང་ཁ་ཤས་ཅིག་ནི་གནས་སྐབས་ལྷ་མིའི་གོ་འཕང་ཙམ་དང་གནས་སྐབས་ལྷ་མིའི་འབྲས་བུ་བདེ་བ་ཙམ་དོན་དུ་གཉེར་ནས། དེ་ནས་གྲུབ་མཐའ་དང་ལྟ་བ་དེ་ནས་མར་བཀྲལ་བསྡད་མཁན་མང་པོ་ཅིག་ཆགས་འགྲོ་གི་ཡོད་པ་རེད། ད་དེ་ཡིན་དུས་ཙ་ན་ཁྱད་པར་གསུམ་པ་དེ། ཐ་མར་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་འགོད་ཡག་གི་ཆེད་དུ་ཆོས་ཀྱི་འཁོར་ལོ་བསྐོར་ཚུལ་གྱི་ཁྱད་པར་ཟེར་ན། ད་ཁྱད་པར་རྣམ་པ་གསུམ་འདྲ་བོ་དེ་འདྲ་ཅིག་རེད། ད་དེ་གསུམ་དེ་སོ་སོ་རང་ཉིད་ཀྱི་ད་དད་པ་བྱེད་ས་དང་སྐྱབས་སུ་འགྲོ་སའི་ཡུལ་གྱི་སྒོ་ནས་ཁྱད་པར་དེ་དེ་འདྲ་འདྲ་བོ་ཅིག་རེད། ད་རྩ་བའི་ཁྱད་པར་གཉིས་པ་དེ་ཡུལ་ཅན་གྱི་ཁྱད་པར་རེད། སྤྱིར་བཏང་ཡུལ་ཁོ་རང་ལ་བཟང་ངན་དང་མཐོ་དམན་དེ་འདྲ་ཅིག་གི་ཁྱད་པར་ཡོད་སོང་བ་ཡིན་ན། དེའི་ཡུལ་ཅན་དེ་ལའང་རང་བཞིན་གྱི་ཁྱད་པར་ཤུགས་ཆེན་པོ་དེ་འདྲ་ཅིག་འབྱུང་གི་ཡོད་པ་རེད། དེ་ཡིན་དུས་ཙ་ན་ཕྱི་རོལ་མུ་སྟེགས་པའི་ལྷ་དང་སྟོན་པ་དེ་དག་དེ་གནས་སྐབས་ཀྱི་འབྲས་བུ་ཙམ་མངོན་དུ་བྱེད་པ་དང་། དེ་ག་ནང་བཞིན་གནས་སྐབས་ཀྱི་བདེ་བ་སྒྲུབ་པར་བྱེད་པའི་ཐབས་སྟོན་མཁན་ཙམ་ཡིན་པ་སོང་ཙང་། དེ་དག་ལ་སྐྱབས་སུ་འཛིན་མཁན་གྱི་ཡུལ་ཅན་དེའང་ཡུལ་ཅན་ཕལ་བ་ཙམ་དང་། དེ་ག་ནང་བཞིན་རང་ཅག་ནང་པ་སངས་རྒྱས་པའི་སྟོན་པ་དེ་སྤངས་རྟོགས་ཡོངས་སུ་རྫོགས་པ་དང་མཐར་ཐུག་གི་སྐྱབས་གནས་ཡིན་པ་སོང་ཙང་། དེ་དག་ལ་སྐྱབས་སུ་འཛིན་མཁན་གྱི་ཡུལ་ཅན་དེའང་ཕྱི་རོལ་པ་དེ་དག་ལས་ད་ཁྱད་པར་འཕགས་དེ་འདྲ་ཅིག་ཆགས་ཀྱི་ཡོད་པ་རེད། ད་དེ་དཔེའི་སྒོ་ནས་མར་ཞུས་བཞག་ན། སྤྱིར་བཏང་སྣོད་གཉིས་ཀྱི་ནང་དུ་གཅིག་ནང་ལ་འོ་མ་དང་། དེ་ག་ནང་བཞིན་གཅིག་ནང་ལ་ཆུ་བླུགས་བཞག་ཡོད་ན། སྤྱིར་བཏང་སྣོད་ཁོ་རང་ལ་དེ་འདྲ་ཅིག་གི་བཟང་ངན་དང་ཡག་སྡུག་གི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་སྣོད་དེ་ཡི་ནང་དུ་བླུགས་བཞག་པའི་རིན་ཐང་ཅན་གྱི་འོ་མ་དང་། དེ་ག་ནང་བཞིན་རིན་ཐང་དཀྱུས་མ་ཙམ་གྱི་ཆུ་དེའི་ཁྱད་པར་དེ་ལ་བརྟེན་ནས། སྣོད་དེ་ལ་ང་རང་ཚོས་མཐོང་ཆེ་ཆུང་དང་། དེ་ག་ནང་བཞིན་གཙིགས་ཆེ་ཆུང་ཕར་བྱས་པ་ནང་བཞིན། ཡུལ་དེ་ལ་གནས་སྐབས་དང་མཐར་ཐུག་གི་སྐྱབས་ཡིན་པའི་ཆ་ནས་མཐོ་དམན་དང་དེ་འདྲ་ཅིག་ཡོད་པ་ལ་བརྟེན་ནས། དེ་ལ་སྐྱབས་སུ་འཛིན་མཁན་གྱི་ཡུལ་ཅན་དེ་ལ་ཡང་ད་ཡུལ་ཅན་ཕལ་བ་ཙམ་དང་། དེ་ག་ནང་བཞིན་ཡུལ་ཅན་དེ་ལས་ཁྱད་པར་འཕགས་དེ་འདྲ་ཅིག་གི་ཁྱད་པར་ཕར་བཞག་འགྲོ་གི་ཡོད་པ་རེད། ད་དེ་སྤྱིར་བཏང་ཡུལ་ཡུལ་ཅན་གྱི་ཁྱད་པར་འཇོག་ཚུལ་དང་འབྲེལ་ནས་ད་ཁྱད་པར་མར་བཤད་བཞག་པ་རེད། བྱེ་བྲག་ཏུ་ཕྱི་ནང་སོ་སོའི་ཁྱད་པར་འབྱེད་ཚུལ་དང་འབྲེལ་ནས་མར་ཞུས་ན། སྤྱིར་བཏང་ ཕྱི་རོལ་མུ་སྟེགས་པ་དང་ནང་པ་སངས་རྒྱས་པ་སུ་ཡིན་ནའང་། དེ་ནི་རང་རང་སོ་སོའི་སྟོན་པ་དང་རང་རང་སོ་སོའི་ལྷ། དེ་ག་ནང་བཞིན་རང་རང་སོ་སོའི་གནས། དེ་འདྲ་ཅིག་ལ་སྐྱབས་སུ་འགྲོ་བ་ཟེར་ན་འདྲ། དེ་འདྲ་ཅིག་ལ་ད་དད་པ་དང་མོས་གུས་བྱེད་པ། དེ་ཙམ་ལ་ཞེ་དྲག་གི་ཁྱད་པར་ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་དད་པ་དང་མོས་གུས་བྱེད་སའི་ཡུལ་དེ་ག་འདྲ་ཅིག་ལ་འདོད་ཀྱི་འདུག་དེ་ངོས་ཟིན་ཚུལ་ལ་ཁྱད་པར་དཔེ་མི་སྲིད་ཀྱི་ཆེན་པོ་འདྲ་བོ་དེ་འདྲ་ཅིག་མཐོང་གི་འདུག་གང་ཡིན་ཟེར་ན་ཕྱི་རོལ་མུ་སྟེགས་པའི་རྒྱུ་དགེ་བ་བཞག་ཡོང་དུས་ཙ་ནའང་། དེ་ནས་ཕྱིའི་ལུས་ངག་གི་དགེ་བ་ལ་གཙོ་བོར་བསྟེན་ཡ་དང་། དེ་ནས་ཕྱིའི་ལུས་ཀྱི་དཀའ་ཐུབ་ལ་གཙོ་བོར་བསྟེན་ཡ་དང་། དེ་ག་ནང་བཞིན་དེའི་འབྲས་བུ་བདེ་བ་དང་ཐར་པ་བཞག་ཡོང་དུས་ཙ་ནའང་། དེ་ནས་ག་རེ་ཟེར་བ་རེད། ཉི་མ་སྟོད་ནས་རང་ཐར་པ་རེད་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་ཡང་སྲིད་པའི་རྩེ་མོ་ཡི་ཐོག་ལ་ཡང་ཐར་པ་ཡོད་རེད་ཟེར་ཡ་དེ་འདྲ་ཅིག་ད་གང་ལྟར་ཡང་རྒྱུ་དགེ་བ་དང་དེའི་འབྲས་བུ་ཐར་པ་དང་བདེ་བ་ཕར་བཞག་ཡོང་དུས་ཙ་ན། གཙོ་བོ་ནང་སེམས་ཀྱི་ཐོག་ནས་མ་ཡིན་པ་ཕྱིའི་དང་དངོས་པོའི་ཐོག་ནས་ཕར་ཐར་པ་དང་དེ་འདྲ་ཅིག་བཞག་འགྲོ་གི་ཡོད་པ་རེད། ཡིན་ན་ཡང་ནང་པ་སངས་རྒྱས་པའི་རྒྱུ་དགེ་སྡིག་ཕར་བཞག་ཡོང་དུས་ཙ་ན། གཙོ་བོ་ཡིད་ཀྱི་དགེ་བ་དང་། དེ་ག་ནང་བཞིན་གཙོ་བོ་སེམས་ཀྱི་སྒོ་ནས་ཕར་ལུས་ངག་དེའང་དགེ་བ་དང་མི་དགེ་བ་ལ་ཕར་བསྒྱུར་ཚུལ་གྱི་ཁྱད་པར་དེ་འདྲ་ཅིག་བཞག་འགྲོ་གི་ཡོད་པ་རེད། དེ་ག་ནང་བཞིན་ནང་སེམས་ཀྱི་སྒྲིབ་པ་དག་ཚུལ་ལ་བརྟེན་ནས་དེ་ནས་དགེ་བའི་འབྲས་བུ་ཐར་པ་དང་བདེ་བ་དེ་འདྲ་ཅིག་བཞག་ཡ་དང་། དེ་ནས་ཡང་ནང་སེམས་དེ་ཉོན་མོངས་པའི་དབང་དུ་སོང་ཡོང་དུས་ཙ་ན། དེ་བསགས་པའི་རྒྱུ་མི་དགེ་བ་ལ་བརྟེན་ནས་འབྲས་བུ་ངན་འགྲོ་གསུམ་དང་དེ་འདྲ་ཅིག་ཕར་བཞག་འགྲོ་གི་ཡོད་པ་རེད། སྤྱིར་བཏང་ནང་པ་སངས་རྒྱས་པའི་ལུགས་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དང་ངན་འགྲོ་གསུམ་དང་དེ་འདྲ་ཅིག་བཞག་ཡོང་དུས་ཙ་ན། ཕྱི་རོལ་ཡུལ་གྱི་སྟེང་ནས་ཕར་ཡོད་བསྡད་མཁན་དང་དེ་འདྲ་འདྲ་བོ་ཅིག་བཞག་གི་ཡོད་རེད། ད་དེ་ཚོ་ཡང་ག་འདྲ་འདྲ་བོ་ཅིག་རེད་ཟེར་ན། དཔེར་ན་མཁྲིས་ནད་ཕོག་བསྡད་མཁན་གང་ཟག་ཅིག་གི་ངོ་ལ་ད་ཡུལ་དཀར་པོ་ག་རེ་སྣང་ན་ཡང་ཆ་ཚང་ཁོས་སེར་པོ་མཐོང་གི་ཡོད་རེད། དེ་འདྲ་ཟེར་གྱི་ཡོད་ར། ཡིན་ན་ཡང་ཡུལ་སེར་པོ་དེ་ཡུལ་ཁོ་རང་ཕྱི་རོལ་ལ་གྲུབ་པ་དེ་འདྲ་ཅིག་ཡོད་རེད་པས་ཟེར་ན། དེ་འདྲ་ཅིག་ཡོད་མ་རེད། ཕྱི་རོལ་ལ་གྲུབ་པ་ཡོད་མ་རེད་དེ། ཡིན་ན་ཡང་ཁོས་སེར་པོ་མཐོང་ཡ་རྒྱུ་མཚན་གཙོ་བོ་དེ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། ཁོ་རང་ལ་མཁྲིས་ནད་ཕོག་པ་དེ་ལ་བརྟེན་ནས། དེ་ནས་ཁོའི་ཡུལ་དེའང་ཕྱི་རོལ་ལ་ཡུལ་སེར་པོ་མེད་ན་ཁོའི་ཡུལ་སེར་པོ་མཐོང་གི་ཡོད་རེད། དེ་འདྲ་ཟེར་གྱི་ཡོད་ར། དེ་ནང་བཞིན་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་ད་ག་རེ་བཞག་ན་ཡང་འདི་ཚོ་ཚང་མ་ཕྱི་ལོགས་ལ་ཡོད་མ་རེད་དེ། ཡིན་ན་ཡང་སོ་སོའི་ནང་སེམས་དེ་ལ་ད་རྒྱུ་མི་དགེ་བའི་ད་ག་རེ་ཟེར་བ་གསོས་བཏབ་པ་དང་། དེ་ག་ནང་བཞིན་རྒྱུ་དགེ་བ་ཕར་བསྒྲུབས་ཡོང་དུས་ཙ་ན། དེ་ལ་དེ་དང་མཐུན་པའི་དེ་ནས་ཡུལ་ག་རེ་ཟེར་བ་བདེ་བ་དང་། དེ་ག་ནང་བཞིན་སྡུག་བསྔལ། དཔེ་འདྲ་བོ་ཆ་བཞག་ན་ད་དམྱལ་བ་དང་། དེ་ནས་ཡི་དྭགས་དུད་འགྲོ་ལ་སོགས་པ་ངན་འགྲོ་གསུམ་དང་། དེ་ག་ནང་བཞིན་གནས་སྐབས་ཀྱི་འབྲས་བུ་ལྷ་མི་དང་། མཐར་ཐུག་གི་འབྲས་བུ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཟེར་ཡ་དེ་ཕར་སེམས་ཀྱི་ཐོག་ནས་ཕར་རྣམ་པར་བཞག་འགྲོ་གི་ཡོད་པ་རེད། ཁ་ཤས་ཀྱི་བསམ་བློ་ལ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དང་། དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་འདྲ་བོ་དང་། དེ་ནས་གང་ལྟར་ཡང་དགེ་བ་དང་མི་དགེ་བའི་འབྲས་བུ་ག་རེ་བཞག་ན་ཡང་འདི་ཚོ་དེ་ནང་སེམས་ཀྱི་སྒྲིབ་པ་དག་ཚུལ་ལ་བརྟེན་ནས་ཕར་ཕྱི་རོལ་ཡུལ་ལ་ཕར་སྣང་བཞག་པ་རེད་མ་གཏོགས། ཕྱི་རོལ་ཡུལ་གྱི་ངོས་ནས་མེད་སོང་བ་ཡིན་ན། དེ་ནས་ནང་པ་སངས་རྒྱས་པའི་གཞུང་དང་དེ་འདྲ་ཅིག་ལས་ཕྱི་རོལ་ཡུལ་གྱི་སྟེང་དུ་ཡོད་ཡོད་ལྟར་དུ་གསུངས་པ། དཔེར་ན་ད་འདི་ནས་ཉི་མ་ནུབ་པའི་ཕྱོགས་རོལ་ན། གྲངས་མེད་འཇིག་རྟེན་མང་པོའི་ཕ་རོལ་ན། ཅུང་ཟད་སྟེང་དུ་འཕགས་པའི་ཡུལ་ས་ན། རྣམ་པར་དག་པའི་ཞིང་ཁམས་བདེ་བ་ཅན་ཟེར་ནས་ད་ག་རེ་ཟེར་བ་རེད། ཕྱི་རོལ་ཡུལ་གྱི་སྟེང་ནས་ཕར་བདེ་བ་ཅན་གྱི་ཞིང་ཁམས་ཡོད་བསྡད་མཁན་འདྲ་བོ་དེ་ནས་བཤད་བསྡད་པ་དང་། ཡང་མི་དགེ་བའི་འབྲས་བུ་དམྱལ་བ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་། ཡིད་བཞིན་མཛོད་ལས། ཏི་སེའི་འོག་ན་དཔག་ཚད་20000་ན། མནར་མེད་དེ་སྟེང་གཞན་དོན་བརྩེགས་པར་གནས་ཟེར་ནས། ད་གངས་ཏི་སེ་ནས་དཔག་ཚད་20000་འོག་ལ་དམྱལ་བ་མནར་མེད་ཡོད་རེད། དེ་ནས་འདིའི་ཐོག་ལ་ཚ་དམྱལ་བདུན་པོ་ནི་མར་བརྩེགས་མར་དེ་འདྲ་ཅིག་གནས་བསྡད་ཡོད་རེད་ཟེར་ཡ་འདྲ་བོ་དང་། ཡང་ཡི་དྭགས་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཡི་དྭགས་རྒྱལ་པོའི་ཁབ་ཀྱི་གྲོང་ཁྱེར་འོག། དཔག་ཚད་500་འདས་པ་རྩ་བའི་གནས་ཟེར་ནས། ད་ཡི་དྭགས་དེ་ཡང་ཕྱི་རོལ་ཡུལ་གྱི་སྟེང་ནས་ཕར་གྲུབ་བསྡད་པ་འདྲ་བོ་དང་། ཡི་དྭགས་ཀྱི་གནས་དེ་ཡང་ཕྱི་རོལ་ཡུལ་གྱི་སྟེང་ནས་ཕར་གྲུབ་བསྡད་པ་འདྲ་བོ། ད་གང་ལྟར་ཡང་གཞུང་ལུགས་ཆེན་པོ་ཁག་ལས་ད་བཤད་ཚུལ་ཏོག་ཙམ་ཁག་རེད་མ་གཏོགས། དེ་ནས་ཆ་ཚང་གི་ད་ཕྱི་རོལ་ཡུལ་གྱི་སྟེང་ནས་ཕར་ཡོད་བསྡད་པའི་བཟོ་འདྲ་བོ་དེ་འདྲ་ཅིག་ཕར་གསུངས་བསྡད་ཡོད་རེད། འདི་དང་དེ་ནས་ད་ལྟ་ཡང་ནང་སེམས་ཀྱི་སྒྲིབ་པ་དག་ཚུལ་དང་དེ་འདྲ་ཅིག་གི་ཐོག་ནས་ཕར་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་འདྲ་བཞག་གི་ཡོད་རེད། འདི་གཉིས་དེ་དགོངས་པ་མི་འགལ་ཚུལ་ཟེར་ནའང་འདྲ། ད་འདི་གཉིས་དེ་གནད་གཅིག་ལ་བབས་ཚུལ་དེ་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ད་དེ་དེ་ལས་དང་པོ་བ་ཆོས་ལ་གོ་བ་དང་པོ་དང་པོ་ཕར་འཇོག་བསྡད་མཁན་གྱི་གང་ཟག་བློ་གྲོས་གསར་བུ་བ་རྣམས་ཀྱི་ཆེད་དུ། དེ་ནས་རྒྱུ་དགེ་སྡིག་དང་འབྲས་བུ་བདེ་སྡུག་དེ་ཚོ་དེ་ཕར་ཕྱི་རོལ་ཡུལ་གྱི་སྟེང་ནས་གྲུབ་པ་ལྟར་དུ་ཕར་གསུངས་བཞག་པ་རེད། དེ་ཡང་ག་འདྲ་འདྲ་བོ་ཅིག་རེད་ཟེར་ན། ད་ང་རང་ཚོ་སུ་ཡིན་ནའང་ཆོས་གཅིག་པུ་མ་ཡིན་པར་འཇིག་རྟེན་གྱི་བསམ་བློ་བཏང་བཞག་པ་ཡིན་སོང་ན་ཡང་། ད་སོ་སོས་ལས་ཀ་ཅིག་བྱེད་ཀྱི་ཡོད་ན། དེ་ནས་དེ་ཡི་འབྲས་བུ་དང་དེ་ལ་དེ་ནས་ཁེ་བཟང་དང་དེ་ནས་ཡག་སྡུག་ག་འདྲ་ཅིག་འདུག་དེ་ལ་དེ་ནས་ད་ལས་ཀ་བྱེད་ཡ་ལ་ཕར་སྤྲོ་བ་དང་དེ་འདྲ་ཅིག་ཕར་བྱུང་འགྲོ་གི་ཡོད་པ་རེད། དེ་ནང་བཞིན་དམ་པའི་ཆོས་ཕར་གྲུབ་ཡོང་དུས་ཙ་ན་ཡིན་ནའང་། དེའི་འབྲས་བུ་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་འདྲ་བོ་དང་ཐར་པ་ཟེར་ཡ་དེ་སོ་སོས་ཡག་པོ་ཧ་གོ་སོང་བ་ཡིན་ན། དེ་ལ་དེ་ནས་སོ་སོས་དགེ་བ་བྱེད་ལ་ཡང་སྤྲོ་བ་མ་འདྲ་བ་ཅིག་ཡོང་ཡ་དང་། དེ་ག་ནང་བཞིན་མི་དགེ་བའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་སྡུག་བསྔལ་གྱི་རྣམ་གྲངས་དེ་ཧ་གོ་སོང་བ་ཡིན་ན། སོ་སོས་ཡང་མི་དགེ་བ་བྱེད་ཡ་ལ་ད་ག་རེ་ཟེར་བ་རེད། འཇིགས་སྣང་དང་། དེ་ནས་འདི་དེ་ཕར་སྤོང་འདོད་ཀྱི་བློ་དེ་ནས་ཤུགས་ཆེན་པོ་དེ་འདྲ་ཅིག་ཡོང་གི་ཡོད་པ་རེད། ད་འདི་ཡོང་དགོས་པར་བྱེད་པ་ལ་དང་པོ་མི་དགེ་བའི་འབྲས་བུ་དེ་ག་རེ་རེད། དགེ་བའི་འབྲས་བུ་དེ་ག་རེ་རེད། འདི་དེ་ཕར་ཁོས་ཡག་པོ་ཧ་གོ་དགོས་ཀྱི་ཡོད་པ་རེད། ད་དེ་ཧ་གོ་བར་བྱེད་པ་ལ་ལས་དང་པོ་ཡིན་པ་སོང་དུས་ཙ་ན་ནང་སེམས་ཀྱི་ཐོག་ནས་ཕར་བཞག་ཡོང་དུས་ཙ་ན་འདི་དེ་ཧ་ཅང་ ག་རེ་ཟེར་དགོས་རེད། རྣམ་གཞག་བྱེད་སྟངས་ཕྲ་བོ་ཡིན་པ་སོང་ཙང་ཁོ་ཡིས་ལས་སླ་བོ་བྱས་ནས་ཕར་རྟོགས་ཐུབ་ཀྱི་ཡོད་མ་རེད། རྟོགས་ཐུབ་ཀྱི་མེད་པ་སོང་ཙང་དེ་ལ་ད་ངེས་ཤེས་སྐྱེ་ཡག་གི་ཆེད་དུ། དེ་ལ་ད་མི་དགེ་བ་སྤོང་ཡག་དང་དེ་ནི་དགེ་བ་སྒྲུབ་པར་བྱེད་པ་ལ་སྤྲོ་བ་དང་དེ་འདྲ་ཅིག་ཡོང་ཡག་གི་ཆེད་དུ་ཕྱི་རོལ་ཡུལ་གྱི་སྟེང་ནས་ཕར་བཤད་བཞག་པ་རེད། དེ་ཡང་ད་དཔེའི་སྒོ་ནས་མར་ཞུས་བཞག་པ་ཡིན་ན། དཔེར་ན་ན་ཚོད་མ་སྨིན་པའི་བྱིས་པ་ལོ་ཆུང་ངུ་དེ་འདྲ་ཅིག་ལ། ད་མེ་ཚ་བོ་ཡོད་རེད་ཟེར་ཡ་འདྲ་བོ་དང་དེ་འདྲ་ཅིག་ང་ཚོའི་ཁ་ནས་ཕར་ལབ་ཡོང་དུས་ཙ་ན་མགོ་ཚོས་ཚུགས་ཀྱི་ཡོད་རེད། དེ་ཡིན་ན་ཡང་ཁོ་ལ་ངེས་ཤེས་ཐུན་མོང་མ་ཡིན་པ་ཅིག་མེ་དེ་ཚ་བོ་རེད། དེ་ལ་བརྟེན་ནས་ཚིག་གི་རེད་ཟེར་ཡ་འདྲ་བོ་དང་དེ་འདྲ་ཡི་ངེས་ཤེས་ཐུན་མོང་མ་ཡིན་པ་ཅིག་ཁོ་ལ་བྱུང་གི་ཡོད་མ་རེད། ཡིན་ན་ཡང་ཁོ་ལ་ངེས་ཤེས་བྱུང་ཡག་གི་ཆེད་དུ་ཅ་ལག་ཅིག་ཕར་མེ་ནང་གཡུག་ཡོང་དུས་ཙ་ན་ཁོ་ལ་སྔར་དང་མི་འདྲ་བའི་ངེས་ཤེས་ཐུན་མོང་མ་ཡིན་པ་ཅིག་བྱུང་ཡ་དང་། དེ་ག་ནང་བཞིན་ང་རང་ཚོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཡང་མི་རྟག་པ་ཟེར་ཡ་དེ་ང་ཚོ་ཚང་མས་ཧ་གོ་གི་ཡོད་རེད། དེ་ཡིན་ན་ཡང་ད་དེ་ལ་ངེས་ཤེས་ཐུན་མོང་མ་ཡིན་པ་དེ་འདྲ་ཞིག་བྱུང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ད་མི་གང་ཡང་རུང་བ་ཅིག་འདས་གྲོངས་སུ་ཤོར་བ་ཡིན་ནའང་འདྲ། ཡང་ན་རེ་ཅིག་གི་ཆག་སྒོ་བྱུང་ཡོང་དུས་ཙ་ན་སོ་སོ་ལ་ད་སྔར་དང་མི་འདྲ་བའི་ངེས་ཤེས་ཅིག་ཡང་ཕར་བྱུང་བསྡད་ཡ་འདྲ་བོ་དང་། སོ་སོའི་སེམས་ལ་ཡང་ད་མི་རྟག་པ་ཡིན་པའི་ཚོར་བ་ཤུགས་ཆེན་པོ་ཕར་བྱུང་བསྡད་ཡ་དེ་འདྲ་ཅིག་ཡོད་རེད། དེའི་ནང་བཞིན་དེ་དང་པོ་བའི་གང་ཟག་དེ་ཡང་དེ་འདྲ་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། ཁོ་ལ་ནང་སེམས་ཀྱི་སྟེང་ནས་ཕར་བཤད་བཞག་པ་ན་ཞེ་དྲག་གི་ངེས་ཤེས་ཐུན་མོང་མ་ཡིན་པ་དེ་འདྲ་ཅིག་བྱུང་གི་ཡོད་མ་རེད་ལ། ངེས་ཤེས་ཐུན་མོང་མ་ཡིན་པ་མ་བྱུང་སོང་བ་ན་དེ་ནས་སོ་སོའི་དགེ་སྒྲུབ་སྡིག་སྤོང་དེ་འདྲ་བྱེད་ཡ་ལ་ཡང་དེ་ནས་ག་རེ་ཟེར་བ་རེད། སྤྲོ་བ་དང་དེ་འདྲ་ཐུན་མོང་མ་ཡིན་པ་ཕར་བྱུང་ཐུབ་ཀྱི་མེད་པ་སོང་ཙང་། ལས་དང་པོ་བ་ཆོས་ལ་ཁྲིད་ཡ་གི་ཆེད་དུ་དེ་ནས་གཞུང་ཆེན་པོ་ཁག་ལས་དམྱལ་བ་ཡི་དྭགས་དང་དེ་ནས་བདེ་བ་ཅན་གྱི་ཞིང་ཁམས་ཟེར་ཡ་དེ་ཕར་ཕྱི་རོལ་ལ་ཡོད་པ་ལྟར་དུ་དེ་འདྲ་ཅིག་ཕར་བཤད་བཞག་པ་རེད། དེ་འདྲ་བསམ་གྱི་འདུག་ཡང་དེ་ལ་དེ་ནས་ཁ་ཤས་ཀྱིས་ག་རེ་ཟེར་དགོས་རེད། ངན་སོང་གསུམ་དང་དེ་ག་ནང་བཞིན་བདེ་འགྲོ་མཐོ་རིས་ཐར་པ་ཟེར་ཡ་དེ་ཚོ་དེ་མཁྲིས་ནད་ཅན་གྱི་གང་ཟག་གི་ཡུལ་ནང་བཞིན་དོན་ལ་མེད་པ་རེད་འདུག་དེ་ཡིན་པ་སོང་ཙང་དེ་ནས་སོ་སོའི་དགེ་བ་བསྒྲུབས་བཞག་པ་ཡིན་ན་དེའི་འབྲས་བུ་བདེ་བ་མེད་པ་དང་། དེ་ག་ནང་བཞིན་ལྷ་མིའི་གོ་འཕང་ཟེར་ཡ་འདྲ་དང་བདེ་བ་ཅན་ཞིང་ཁམས་དེ་འདྲ་མེད་པ་དང་། དེ་ནས་ཡང་སོ་སོའི་ཕར་སྡིག་པ་བྱས་ན་ཡང་དེ་ནས་དེའི་འབྲས་བུ་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་མེད་པ་རེད་འདུག་ཟེར་ནས་དེ་འདྲ་ཅིག་བསམ་བློ་བཏང་ན་ཡང་ལས་རྒྱུ་འབྲས་ལ་སྐུར་བ་བཏབ་བསྡད་ཡ་དང་དེ་འདྲ་ཅིག་ཡང་བྱུང་མི་སྲིད་པ་མ་རེད། དེ་ཡིན་དུས་ཙ་ན་ངས་དེ་ནས་མར་ལ་གཙོ་བོ་གསལ་བཤད་ཞུ་ཡ་དེ་ག་རེ་རེད་ཟེར་ན། ད་སྤྱིར་བཏང་དགེ་སྡིག་ལས་ཀྱི་འབྲས་བུ་བསླུ་བ་མེད་པ་རེད། དེ་ཡིན་ན་ཡང་དགེ་བ་དང་སྡིག་པ་དེའི་འབྲས་བུ་བཞག་ཡོང་དུས་ཙ་ན་ཕྱི་རོལ་ཡུལ་གྱི་སྟེང་ནས་གྲུབ་པ་ཡོད་མ་རེད། དེ་ཡང་ད་སྤྱིར་བཏང་ང་རང་ཚོ་ཆོས་ག་རེ་ཡིན་ན་ཡང་ཆ་ཚང་ཡུལ་གྱི་སྟེང་ནས་གྲུབ་པ་ཡོད་མ་རེད། དེ་ཡིན་ན་ཡང་ད་ལྟ་ང་རང་ཚོ་ཡང་མིའི་ཐོག་ལ་གཞི་ཆགས་བྱས་ནས་ཕར་མཚན་གཞི་ཞིག་ཞུས་སོང་བ་ཡིན་ན། དཔེ་ཆ་བཞག་ན་ང་ཚོ་མཆོད་རྟེན་བྱ་རུང་ཁ་ཤོར་ལ་གང་ཟག་སུ་འགྲོ་བ་ཡིན་ན་ཡང་རྒྱལ་པོ་འགྲོ་ནའང་རེད། དེ་ག་ནང་བཞིན་འབངས་འགྲོ་ནའང་རེད། དེ་ག་ནང་བཞིན་དེ་ནས་ཕྱུག་པོ་འགྲོ་ནའང་རེད། དབུལ་པོ་འགྲོ་ནའང་རེད། སུ་འགྲོ་བ་ཡིན་ནའང་དེ་ནི་མཆོད་རྟེན་བྱ་རུང་ཁ་ཤོར་དེ་ང་རང་ཚོ་ལ་སྣང་བསྡད་ཡོད་རེད། དེ་ནི་མཐོང་བསྡད་ཀྱི་རེད། ཡིན་ན་ཡང་ད་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་པ་དེ་དེ་འདྲ་ཅིག་རེད་པས་ཟེར་ན། ད་དམྱལ་བ་ཡི་དྭགས་དུད་འགྲོ་ལ་སོགས་པ་དེ་གང་ཟག་ལས་བསགས་མཁན་དང་ལས་མ་བསགས་མཁན་སུ་འགྲོ་ན་ཡང་དེ་ནི་མར་མཐོང་བསྡད་ཡ་དང་། ད་ང་ཚོ་སྤྱིར་བཏང་དཔེ་ཆ་ནང་ལ་དེ་ནི་ག་རེ་ཟེར་དགོས་རེད། དམྱལ་བ་འདི་དེ་འདྲ་ཅིག་གངས་ཏི་སེའི་འོག་ལ་ཡོད་རེད་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་ཡི་དྭགས་དེ་དག་རྒྱལ་པོ་ཁབ་ཀྱི་འོག་ལ་དེ་འདྲ་ཡོད་བསྡད་ཡོད་རེད་ཟེར་ཡ་འདྲ་བོ། དེ་འདྲ་ཅིག་བཤད་བཞག་ཡོད་ར། དེའི་གཞི་བཞག་བྱས་ནས་ང་རང་ཚོས་ཕར་རྩད་གཅོད་བྱས་སོང་བ་ཡིན་ན། གང་ཟག་ལས་བསགས་མཁན་དང་ལས་མ་བསགས་མཁན་གཉིས་ཀ་ཡི་ཕར་མཐོང་བསྡད་ཡ་དང་དེ་འདྲ་ཅིག་རེད་པས་ཟེར་ན། དེ་འདྲ་ཅིག་གང་ཡང་མ་རེད། རྒྱུ་མཚན་གང་ཡིན་ཟེར་ན། སོ་སོའི་གང་ཟག་དེ་ལས་མི་དགེ་བ་བྱས་ཡོང་དུས་ཙམ་ན་དེ་ནས་དེ་ལ་རང་བཞིན་གྱིས་ད་དམྱལ་བ་དང་ཡི་དྭགས་དུད་འགྲོ་ལ་སོགས་དེ་ནས་དེ་དང་མཐུན་པའི་འབྲས་བུ་ཕར་སྣང་བསྡད་ཡ་དེ་འདྲ་འདྲ་བོ་ཅིག་རེད། ད་གང་ཟག་གང་ཡང་རུང་བ་ཅིག་གིས་ལས་མི་དགེ་བ་ཤུགས་ཆེན་པོ་ཕར་བྱས་སོང་བ་ཡིན་ན། ད་ཁོའི་ངོ་ལ་བདེ་བ་ཅན་གྱི་ཞིང་ཁམས་དེ་ཡང་དམྱལ་བ་ལ་མཐོང་བསྡད་ཡ་འདྲ་བོ་དང་། དེ་ག་ནང་བཞིན་གང་ཟག་ཡང་དགེ་བ་ཕར་ཤུགས་ཆེན་པོ་བྱས་ཏེ་མི་དགེ་བ་ཆ་ཚང་ཕར་སྤོང་ཟིན་མཁན་གང་ཟག་ཅིག་དམྱལ་བ་ལ་ཕར་འགྲོ་སོང་བ་ན་དེ་བདེ་བ་ཅན་གྱི་ཞིང་ཁམས་ནང་དེ་འདྲ་ཅིག་སྣང་བསྡད་ཀྱི་ཡོད་པ་རེད། ད་འདི་རུ་མཐོང་ཡ་གི་རྒྱུ་མཚན་གཙོ་བོ་དེ་ཡང་ག་བ་ལ་ཐུག་ཡོད་རེད་ཟེར་ན། དམྱལ་བ་དང་ཡི་དྭགས་དུད་འགྲོ་དང་དེ་ག་ནང་བཞིན་མཐོ་རིས་དང་ཐར་པ་དེ་ཚོ་དེ་སོ་སོའི་སེམས་ཀྱི་ཉོན་མོངས་པ་ཕར་སྤངས་ཡོང་དུས་ཙམ་ན་དེ་ནི་དེ་དང་དེ་ལ་སྒྲིབ་འགྲོ་ཡ་དང་དེ་དང་དེ་ལ་སྣང་འགྲོ་ཡ་དེ་འདྲ་ཅིག་ཡིན་པ་སོང་ཙང་། དེ་ནི་ག་རེ་ཟེར་བ་རེད། ཁོའི་རྒྱུད་ལ་ཉོན་མོངས་པ་མེད་ཡོང་དུས་ཙམ་ན་དེ་ནི་ཆ་ཚང་བདེ་བ་ཅན་གྱི་ཞིང་ཁམས་མཐོང་བསྡད་ཡ་དང་། ཡང་སོ་སོའི་མི་དགེ་བ་ཤུགས་ཆེན་པོ་བྱས་ཡོང་དུས་ཙམ་ན་ཆ་ཚང་ངན་འགྲོ་དང་དེ་འདྲའི་གི་གནས་སུ་མཐོང་བསྡད་ཡ་དེ་རྩ་བ་དེ་ལ་ཐུག་བསྡད་ཡོད་ས་རེད། དེ་ནི་བསམ་གྱི་འདུག་ད་དེ་འདྲའི་ལས་འབྲས་ཀྱི་རྣམ་གཞག་ཕྲ་ཞིང་ཕྲ་བ་སོ་སོ་ཧ་གོ་བ་ཡིན་ན་འདྲ། ཧ་མ་གོ་བ་ཡིན་ན་འདྲ། དེ་ནས་ཀྱང་གལ་ཆེ་ཤོས་གཅིག་དེ་སོ་སོའི་སྐྱབས་སུ་འགྲོ་སའི་ཡུལ་དེ་ལ་དད་པ་དང་མོས་གུས་དེ་ག་ནང་བཞིན་ཡིད་ཆེས་བརྟན་པོ་ཡོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འགྲོ་གི་ཡོད་པ་རེད། དེ་ཡིན་དུས་ཙམ་ན་སོ་སོའི་གནས་མཇལ་འདྲ་བོ་ཅིག་ལ་ཕྱིན་པ་ཙམ་དང་། དེ་ག་ནང་བཞིན་ཡུལ་མཆོད་རྟེན་འདྲ་བོ་ཅིག་དེ་འདྲ་ཅིག་ལ་སོ་སོས་ཕྱག་འཚལ་བ་ཙམ་དང་སྐོར་ར་འགའ་ཞིག་བྱས་པ་ཙམ་གྱིས་སོ་སོས་བསགས་བཞག་པའི་སྡིག་པ་དེ་མར་ཉུང་དུ་འགྲོ་ཡ་དང་། དེ་ག་ནང་བཞིན་སོ་སོའི་བསམ་པའི་དོན་དེ་ཕར་འགྲུབ་འགྲོ་ཡ་དེ་འདྲ་ཅིག་ཡོང་གི་རེད་ཟེར་ན། དེ་འདྲ་ཡོང་ཡ་དཀའ་ལས་ཁག་པོ་ཆགས་འགྲོ་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན། ད་དེ་འདྲ་ཅིག་ཡོང་བར་བྱེད་པ་ལ་བསོད་ནམས་བསགས་དགོས་ཀྱི་ཡོད་པ་རེད་ཟེར་ནའང་འདྲ། ཡང་ན་སོ་སོའི་རྒྱུད་ལ་ཡུལ་དེའི་བྱིན་རླབས་དེ་མར་འཇུག་དགོས་ཀྱི་ཡོད་པ་རེད། ད་དེ་འཇུག་པར་བྱེད་པ་ལ་བྱིན་རླབས་ཀྱི་རྩ་བ་དེ་དད་པ་ཆགས་འགྲོ་གི་ཡོད་པ་རེད། སོ་སོའི་རྒྱུད་ལ་དད་པ་བརྟན་པོ་དེ་འདྲ་ཅིག་མེད་སོང་བ་ཡིན་ན། དེ་ནས་ཡུལ་དེ་ག་ཚོད་རྩ་ཆེན་པོ་ཡིན་ནའང་འདྲ། ག་ཚོད་ད་ག་རེ་ཟེར་དགོས་རེད། བྱིན་རླབས་དང་ལྡན་པ་ཡིན་ནའང་འདྲ། སོ་སོའི་རྒྱུད་ལ་དད་པ་དེ་མེད་སོང་བ་ཡིན་ན་སོ་སོ་ལ་དེ་ནས་དེའི་བྱིན་རླབས་དེ་མར་ཐོབ་ཐུབ་ཀྱི་ཡོད་མ་རེད། དཔེར་ན་སོ་སོ་ནད་པ་ཡིན་པའི་དབང་དུ་བྱས་ནས་ཡུལ་སྨན་པ་གང་ཡང་རུང་བ་ཅིག་བསྟེན་ཡོང་དུས་ཙམ་ན། སྨན་པ་དེ་ལ་སོ་སོའི་ནད་ཐམས་ཅད་ཕར་སེལ་བར་བྱེད་པའི་སྨན་ གང་ཅིའི་ཆ་ནས་མཐུན་རྐྱེན་ཕུན་སུམ་ཚོགས་པ་ཡོད་རེད་དེ། ཡིན་ན་ཡང་སོ་སོའི་མ་རྩ་སོང་བ་ན་དེ་ནི་འདིའི་ན་ཚ་དེ་ཕར་དྲག་ཐབས་ཡོད་མ་རེད། དེ་ནང་བཞིན་སོ་སོའི་རྒྱུད་ལ་དད་པ་དེ་མེད་སོང་བ་ན་ཡུལ་ག་འདྲ་ཅིག་རྩ་ཆེན་པོ་ཡིན་ན་ཡང་དེ་ནི་སོ་སོའི་ག་རེ་ཟེར་བར་རྒྱུད་ལ་བྱིན་རླབས་བྱུང་ཡ་དང་། དེ་ག་ནང་བཞིན་སོ་སོའི་བསགས་བཞག་པའི་སྡིག་པ་དེ་ཕར་ཉུང་དུ་འགྲོ་ཡ་དེ་འདྲ་ཅིག་ཡོང་གི་རེད་ཟེར་ན་དེ་འདྲ་ཅིག་ཡོང་ཡ་ཐབས་ཤེས་ཁོ་རང་ཡོད་མ་རེད། དེ་ཡིན་དུས་ཙ་ན་མདོ་ལས་ཡང་ད་ག་རེ་ཟེར་བ་རེད། གང་ཞིག་མོས་པ་ཡིད་བྱེད་པ། དེ་ཡི་མཐུ་རྣམས་ཐུབ་པར་ཞུགས་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་གུ་རུ་རིན་པོ་ཆེ་ཡང་ད་ཡིད་ཁྱེད་ཤེས་ཀྱི་དད་པའི་བྱིན་རླབས་འཇུག་བློ་ཐེ་ཚོམ་དང་བྲལ་ན་ཅི་བསམ་འགྲུབ་ཟེར་ཡ་འདྲ་བོ་དང་། དེ་ག་ནང་བཞིན་མདོ་གཞན་དང་གཞན་ནས་ཡང་ད་ག་རེ་ཟེར་བ་རེད། དད་པ་མེད་པའི་མི་རྣམས་ལ། དཀར་པོའི་ཆོས་རྣམས་མི་འབྱུང་ཞིང་། ས་བོན་མེ་ཡིས་ཚིག་པ་ལ། མྱུ་གུ་སྔོན་པོ་ཇི་བཞིན་ནོ་ཟེར་ཡ་འདྲ་བོ་དང་། ཡང་དད་མེད་སྦྱངས་ཏེ་དྲག་པོ་བརྟགས་པ་ལ། ཐུགས་རྗེ་ཉི་མ་ནམ་ཡང་འཆར་རྒྱུ་མེད་གསུངས་པ་ནང་བཞིན། གཙོ་བོ་གལ་ཆེ་ཤོས་གཅིག་དེ་ད་སོ་སོའི་སྐྱབས་སུ་འགྲོ་སའི་ཡུལ་དེ་ལ་དད་པ་ཡོད་ཡ་དང་ཡིད་ཆེས་ཡོད་ཡ་དང་དེ་ལ་མོས་གུས་ཡོད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཆགས་འགྲོ་གི་ཡོད་པ་རེད། དེ་ནས་ཡང་སོ་སོ་ལ་དད་པ་དང་མོས་གུས་དམིགས་བསལ་བ་ཅིག་དེ་འདྲ་མེད་ནས་ཡུལ་དེ་ལ་ཕྱག་འཚལ་བ་དང་སྐོར་ར་བྱེད་པ་ལ་སོགས་པ་གང་བྱས་ན་ཡང་འདི་ཚོ་ལ་དགེ་བ་དང་དེ་ག་ནང་བཞིན་དེའི་འབྲས་བུ་གཏན་ནས་མེད་པ་རེད་ཟེར་ན་དེ་འདྲ་ཅི་ཡང་བཞག་ཐུབ་ཀྱི་ཡོད་མ་རེད། རྒྱུ་མཚན་གང་ཡིན་ཟེར་ན་ད་སྟོན་པ་བཅོམ་ལྡན་འདས་ཁོང་རྣམ་པའི་མཛད་པ་དང་ཆོ་འཕྲུལ་ཆེ་ཕྲ་ག་རེ་ཅིག་སྟོན་པ་ཡིན་ན་ཡང་དེ་ནས་སེམས་ཅན་གཞན་ལ་ཕན་ཡག་གི་ཆེད་དུ་ཐོག་མར་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་སྔོན་དུ་སོང་ནས་དེ་ནས་མཛད་པ་དང་འཕྲིན་ལས་ཕར་གསལ་བཞག་ཡོད་པ་སོང་ཙང་དེ་ཡི་ད་ག་རེ་ཟེར་དགོས་རེད། ནུས་པ་ཟེར་ནའང་འདྲ། དེའི་མཐུ་ལ་བརྟེན་ནས་སོ་སོ་ལ་ཡང་ད་དགེ་བ་དེའི་འབྲས་བུ་ཕྲན་བུ་ཙམ་དེ་ནས་སོ་སོ་ལ་སྨིན་ཡ་དང་དེ་ག་ནང་བཞིན་ཆོས་ལ་བག་ཆགས་འཇོག་ཡ་དང་དེ་འདྲ་ཅིག་གི་འབྲས་བུ་དེའང་སོ་སོ་ལ་སྨིན་གྱི་ཡོད་ས་རེད་དེ་ནས་བསམ་གྱི་འདུག་ད་ཡང་ཁ་ཤས་ཅིག་ནི་དད་པ་དང་མོས་གུས་བརྟན་པོའི་ཐོག་ནས་ཡུལ་དེ་ལ་ཕྱག་འཚལ་བ་དང་མཆོད་པ་འབུལ་བ་དང་སྐོར་ར་བྱེད་པ་ལ་སོགས་པ་དང་དགེ་བའི་རྣམ་གྲངས་ག་ཚོད་ཅིག་བྱས་བཞག་པ་ཡིན་ན་དེའི་འབྲས་བུ་དུས་ཐོག་ལ་ཕར་མ་སྨིན་པ་དང་དེ་འདྲ་ཅིག་ཡང་འབྱུང་གི་ཡོད་པ་རེད། ད་ཡང་དེ་ཚོ་ལ་ཁ་ཤས་ཀྱིས་ད་སོ་སོའི་དད་པ་དང་མོས་གུས་བརྟན་པོའི་ཐོག་ནས་དགེ་བ་ག་རེ་བྱས་བཞག་པ་ཡིན་ན་དེའི་འབྲས་བུ་སྨིན་ཡ་མི་འདུག་ཟེར་ནས་དེ་ལས་འབྲས་ལ་སྐུར་བ་བཏབ་བསྡད་ཡ་དང་དེ་ག་ནང་བཞིན་སོ་སོ་སྐྱབས་སུ་འགྲོ་སའི་ཡུལ་དེ་ལ་སྐུར་བ་བཏབ་ནས་དེ་ནས་ཆོས་སྤོང་བའི་ཉེས་པ་བསགས་བསྡད་མཁན་ཁ་ཤས་ཅིག་ཡང་དེ་འདྲ་ཡོད་བསྡད་པ་རེད། ད་དེའི་འབྲས་བུ་དུས་ཐོག་ཏུ་མ་སྨིན་ཡ་དང་འབྲས་བུ་མྱུར་དུ་མ་སྨིན་ཡ་དེའི་རྒྱུ་མཚན་དེའང་གཙོ་བོ་ག་བ་ལ་ཐུག་བསྡད་ཡོད་རེད་ཟེར་ན། ད་ང་རང་ཚོ་ནང་པ་སངས་རྒྱས་པའི་ལུགས་ལ་ཚེ་སྔ་ཕྱི་ཁས་ལེན་གྱི་ཡོད་རེད། ཚེ་སྔ་ཕྱི་ཁས་ལེན་ཡོད་རེད་ཟེར་ན་ཚེ་འཁོར་བ་ཐོག་མ་མེད་པ་ནས་ད་ང་རང་ཚོ་འཁོར་བ་འདི་ལ་ཡང་ནས་ཡང་དུ་དེ་ནས་ཟོ་ཆུན་གྱི་ཁྱུད་མོ་ནང་བཞིན་ཕར་འཁོར་བསྡད་ཡོད་རེད། དེ་ནས་ཅིག་གསུངས་བསྡད་ཡོད་རེད། ད་འདིའི་འཁོར་བ་ལ་འཁོར་ཡོང་དུས་ཙ་ན་ང་རང་ཚོས་ད་ལྟ་སོ་སོའི་ལས་དགེ་བ་དང་མི་དགེ་བ་ཅི་རིགས་པ་ཕར་བསགས་དང་གསོག་བཞིན་པ་ནང་བཞིན་དེ་ནས་ཚེ་སྔ་མ་རྣམས་སུ་ཡང་དེ་ནས་དགེ་བ་དང་མི་དགེ་བ་དེ་ནས་རྣམ་གྲངས་མང་པོ་ཅིག་ཕར་བསགས་བསྡད་ཡོད་རེད། དེ་ནས་སོ་སོས་བསགས་བཞག་པའི་མི་དགེ་བའི་འབྲས་བུ་དེ་སོ་སོས་ཕར་མྱོང་དགོས་ཀྱི་ཡོད་པ་སོང་ཙང་ཚེ་འདི་ལ་སོ་སོས་དགེ་བ་བསྒྲུབས་ན་ཡང་དེ་ནས་ཚེ་སྔ་མ་ཡི་ལས་ཀྱི་འབྲས་བུ་མི་དགེ་བ་དེ་ཕར་ཡོད་བསྡད་པ་ཡིན་ཙང་དེ་ནས་དེའི་འབྲས་བུ་ད་ལྟ་སྨིན་ཡོང་དུས་ཙ་ན་དེ་ནས་ཡང་ད་ལྟའི་འབྲས་བུ་དེ་ལན་གྲངས་གཞན་ལ་མྱོང་བར་འགྱུར་བ་ཟེར་ན་འདྲ། སྐྱེ་བ་གཞན་དང་གཞན་དང་ད་དུས་ཚོད་གཞན་དང་གཞན་དུ་ཕར་མྱོང་བྱེད་ཀྱི་འབྲས་བུ་འདྲ་བོ་དེ་འདྲ་ཆགས་འགྲོ་གི་ཡོད་རེད། དེ་ཡིན་དུས་ཙ་ན་སོ་སོའི་ཚེ་འཁོར་བ་ཐོག་མ་མེད་པ་ནས་བསགས་བཞག་པའི་སྡིག་པ་དང་མི་དགེ་བ་དེ་ཉིད་ཟད་པར་བྱེད་པའི་ཐབས་ལ་དེ་ནས་ཡང་ནས་ཡང་དུ་བརྩོན་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་འདྲ་བོ་ཆགས་འགྲོ་གི་ཡོད་པ་རེད། ད་གང་ལྟར་ཡང་དེ་རིང་འདི་ནས་མ་ལ་བརྙན་ཐུང་གི་ལམ་ནས་གཙོ་བོ་ཞུ་ཡ་དེ། ཕྱི་རོལ་པའི་ལུགས་ལ་དེ་ནས་ཁྲུས་ཀྱིས་སྡིག་པ་འདག་གི་རེད་ཟེར་ཡ་འདྲ་བོ་དང་། དེ་ནས་ད་ནང་པ་སངས་རྒྱས་པ་རང་ལུགས་ལ་ཡང་དེ་ནས་གནས་མཇལ་དང་དེ་འདྲའི་ཕྱག་མཆོད་ལ་སོགས་པ་དེ་འདྲ་ཞིག་བྱས་ནས་ཕར་སྡིག་པ་འདག་གི་རེད་དེ་འདྲ་ཞིག་བསམ་བློ་བཏང་གི་ཡོད་རེད། འདི་གཉིས་ཀྱི་བར་ལ་ད་ཁྱད་པར་ག་འདྲ་ཅིག་ཡོད་རེད། དེའི་སྐོར་ལ་ད་སྤྱིར་བཏང་བཞག་ཚུལ་མང་པོ་ཡོད་ཀྱི་རེད། དེ་ཡིན་ན་ཡང་དེ་རིང་འདི་ནས་མ་ལ་ཡུལ་དང་ཡུལ་ཅན་གཉིས་ཀྱི་སྒོ་ནས་ཁྱད་པར་ག་འདྲ་ཅིག་ཡོད་རེད། དེ་དང་འབྲེལ་ནས་སྐད་ཆ་ཚིག་ཁ་ཤས་ཅིག་ཞུ་བ་ཡིན། ལགས་སོ། དེ་ནས་ཐུགས་རྗེ་ཆེ།